ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨ་ནི་རྒྱ་གར་ད་ནམ་རྒྱུན་ཧིན་དུ་ཚོས་ཤི་བ་ཇི་ཟེར་ཤ་རྩ་ཆེན་པོ་བརྩི་གི་རེད། ལྷ་ཆེན་དབང་ཕྱུག་ཨ་ནི་ལྷ་ཆེན་དབང་ཕྱུག་གི་དེ་རྒྱུན་ལྡན་གྱི་ཨ་ནི་བཞུགས་ས་དེ་སྟོད་གངས་རིན་པོ་ཆེ་ཆགས་བསྡད་པ་རེད། བོད་ནང་ཆགས་བསྡད་པ་རེད། བྱས་ཙང་ཀ་ཁོ་རང་གི་ཅིག་རྒྱུན་ལྡན་གྱི་བཞུགས་སའི་ཆ་ནས་བརྩིས་པ་ཡིན་ན་ང་ཚོ་བོད་པའི་ལྷ་ཆགས་བསྡད་པ་རེད། ཨེ་དེ་ག་ཚོད་དེ་ཡིན་དེ་ད་སངས་རྒྱས་པའི་རྗེས་འབྲང་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནས་ཕེབས་པ་རེད། བྱས་ཙང་ཁོ་དམིགས་བསལ་གྱི་འབྲེལ་བ་ཞེ་པོ་ཅིག་ཐག་ཉེ་པོ་ཞིག་འདུག་ག་ཅིག་ས་ཡ་མང་པོ་བྱེ་བ་མང་པོའི་ཅིག་ཧིན་དུ་ཚོས་ཨེ་ལྷ་ཆེན་དབང་ཕྱུག་གི་ད་སྟོད་གངས་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ནང་པ་ཚོས་ད་བོད་ཙམ་མ་ཡིན་པའི་འཛམ་བུ་གླིང་གི་ནང་པ་ཚང་མ་ལོག་གིས་ཨ་ནི་རྒྱ་གར་རྡོ་རྗེ་གདན་འདུག་ཟེར་ནས་དཔེ་དེ་ནང་པའི་གནས་རྩ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་ང་ཚོ་བཅོམ་ལྡན་འདས་རྒྱ་གར་རེད། ལྷ་ཆེན་དབང་ཕྱུག་བཞུགས་སའི་ཆ་ནས་བོད་པ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་བཟོ་ཞིག་འདུག་བྱས་ད་གང་ལྟར་དེ་རིང་ང་དེ་ད་གའི་ཨ་ད་ཁྱེད་ཚོ་ད་ས་གནས་ཀྱི་ད་ཅིག་མཐོ་སློབ་ཀྱི་ཅིག་ཨ་ད་ལས་ཀ་བྱེད་པ་དེ་ཐུགས་རྗེ་ཆེ་ཟེར་ཡ་དང་ཆབས་ཅིག་ད་ཁྱེད་ཚོ་མུ་མཐུད་ནས་འཆར་གཞི་མང་པོ་ཞིག་འདུག་འོ་དེ་དེ་ལེགས་འགྲུབ་ཡོང་ཡག་གི་ཨ་ནི་ངས་དེ་ཅིག་རྒྱབ་སྐྱོར་བྱེད་ཡག་རོགས་ག་རེ་བྱ་ཡོད་པ་དེ་དེ་ངས་བྱེད་ཀྱི་རེད། ད་དེ་རིང་དེ་བོད་པ་མང་པོ་ཞིག་དང་འཛོམས་བསྡད་ཡོད་རེད། ས་ང་འདི་བཤད་སྙིང་འདོད་སོང་། ང་ཚོ་འདི་ཡི་འདི་ཅིག་རྒྱ་གར་ལ་ཡ་ཅིག་ད་ག་སོག་རེད་སྐྱེས་འཚར་ད་ད་ག་འདུག་སེ་མི་ཚེ་སྐྱེལ་ཡ་ཅིག་མ་རེད། ཁྱེད་རང་འདི་ནང་ལ་ཨ་ནི་ད་མང་ཆེ་གི་རྒྱ་གར་སྐྱེས་པ་ཞིག་ད་རེད། ཅིག་བོད་ནས་ཡོང་པ་ག་ཚོད་ཡོད་ལག་པ་རྐྱོང་ད་ཡ། བོད་ལ་སྐྱེས་བོད་ནས་ཡོང་པ། ང་ཚོ་བོད་མི་དེའི་དེ་ལ་ད་བཙན་བྱོལ་བའི་མིང་ཐོགས་བསྡད་ཡོད་རེད། 59འི་ལོ་ལ་ང་ཚོ་ཐོག་མར་ཡིག་ཆ་འདི་བཟོས་པའི་ཁ་ཐུག་ལ་སྐྱབས་བཅོལ་བ་སྐྱབས་བཅོལ་བ་ཟེར་ནས་དེ་འདྲའི་ཚིག་འདི་བེད་སྤྱོད་བྱས་པ་རེད། དེ་དུས་ངས་བསམ་འཆར་ཞིག་བྱུང་། ང་ཚོ་སྐྱབས་བཅོལ་བ་གཅིག་པོ་མ་རེད་ད། ང་ཚོ་སོ་སོའི་ལུང་པ་ལ་ཡ་བཙན་དབང་མི་བཟོད་པ་ཞིག་བྱུང་ནས། དེ་ནས་ད་ཕར་ཐར་ཐབས་བྱས་བྱས། གང་ལྟར་ང་ཚོའི་བཙན་གནོན་འདིའི་འདི་ད་ཅིག་སེལ་ཡག་གི་ཁུར་ཅིག་ང་ཚོ་འཁྱེར་བྱས། ཨ་ནི་ང་ཚོ་བཙན་བྱོལ་བ་འདི་འདི་མིང་འདི་བཙན་བྱོལ་བ་ཟེར་མིང་བཏགས་ན་ཡག་པོ་འདུག་སྐྱབས་བཅོལ་བ་ཟེར་ལབ་པ་ཡིན་ན་ཅིག་གི་དཔལ་འབྱོར་དཀའ་ངལ་འཕྲད་ནས་ཡོང་པ་ཡིན་ཡོང་གི་རེད་པ་ད། ས་ང་ཚོ་འདི་གཅིག་པོ་མ་རེད། སོ་སོའི་ལུང་པ་ལ་ད་དངོས་གནས་དྲང་གནས་དཀའ་ངལ་དཔེ་དངོས་གནས་བཙན་དབང་ད་ཚད་ལས་བརྒལ་བྱུང་ནས་ད་འདི་ནས་ད་ང་ཚོ་ཚུར་ཐར་ཐབས་ལ་ཡ་ཡོང་བ་རེད། འདི་འདྲ་ཡིན་དུས་ང་ཚོ་བཙན་དབང་གི་འོག་ནས་ཚུར་བྲོས་པ་ཡིན་དུས་ཙང་ནས་ང་ཚོ་མ་ཤི་བར་དུ་བོད་སྤྱི་པའི་དོན་དག་འདི་ང་ཚོ་མཇིང་པའི་སྒང་ལ་ཡ་ག་དུས་ཡིན་ནའི་ད་ཡོད་རེད། བརྗེད་ཡ་ཡོད་མ་རེད། ཤེས་སོང་ཨ། ཨ་ནི་ལྷག་པར་དུ་ཡ་གཞིས་ལུས་རྒྱ་ཆེ་མི་མང་འདིའི་འདི་གི་བོད་ནང་ལ་རང་དབང་ཡོད་མ་རེད། སྐད་བཤད་རང་དབང་ཡོད་མ་རེད། ཅིག་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན། ཁོག་པ་ནས་མེ་འབར་ནས་ཁ་ནས་དུ་བ་ཐོན་ཆོག་གི་མ་རེད་ཟེར་ཐོན་ཡག་མེད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེའི་དེ་གི་བོད་རྒྱ་ཆེ་མི་མང་དེའི་དེ་གི་ད་ཚབ་བྱས་བྱས། ཅེས་གང་ལྟར་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་སྤྱི་པའི་ད་ང་ཚོ་བདེན་དོན་དེ་ད་ང་ཚོ་མ་ཤི་བར་དུ་འགན་འདི་འཁྱེར་ནས་འགྲོ་གི་རེད། ཤེས་སོང་ང་། ཁྱེད་རང་ཚོ་དེ་རྒྱ་གར་ལ་བོད་སྐད་ད་འཚར་ལོངས་བྱས་བསྡད་པ་རྒྱ་གར་ལ་སྐྱེས་པ་ཁྱེད་རང་ཚོ་ཡིན་ནའི་ཤ་ཁྲག་རུས་གསུམ་དེ་བོད་ནས་ཡོང་བསྡད་པའི་ཤ་ཁྲག་རུས་གསུམ་ཆགས་བསྡད་ཡོད་རེད། ཨ་ནི་བོད་ཟེར་ཡ་དེ་ང་ཚོ་འདུག་བསམ་བློ་ཞིག་བཏང་ན་ཤེས་སོང་ང་། སྤྱིར་བཏང་འཛམ་བུ་གླིང་གི་ས་བཀྲའི་ནང་འདུག་བཤད་ཡིན་དུས་ཙང་ནས་Roof of the World ཟེར་གྱི་འདུག་ག་འཛམ་བུ་གླིང་གི་མཐོ་སྒང་གི་ད་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ས་ཆ་དེའི་སྒང་ལ་མིའི་འགྲོ་བ་ཆགས་ནས་བར་གྱི་བར་འདི་རྒྱ་མི་ཅིག་ས་ཞིབ་བྱེད་མཁན་མཁས་དབང་གཟུར་གནས་པ་དེ་འདྲས་ཀྱིས་ཕྱོགས་བསྡོམས་བརྒྱབ་ཡོང་དུས་ཙང་ནས་ བོད་ས་མཐོའི་སྒང་ལ་མི་ཆགས་ནས་ལོ་35000་ཕྱིན་འདུག་ག། དཔེ་སྔ་ཚད་སྔ་ཚད་ཅིག་རེད་ཤག། ད་དུང་མུ་མཐུད་ནས་དཔེ་ཉམས་ཞིབ་བྱེད་ཡག་འདུག། ཅེས། བོད་ས་མཐོའི་སྒང་གི་མིའི་འགྲོ་བ་ད་ལོ་35000་བཤད་ཀྱི་ཡོད་རེད། རྒྱ་ནག་ནང་ལ་ཡ་སྔ་ཤོས་དེ་ཚོ་ལོ་ག་ཚོད་ཕྱིན་ཡོད་ན། ཨེ་ནི་ཤིན་ཅང་། ཨེ་ནི་དེ་ཨབ་གྷ་ནི་སི་ཐན། གིར་གི་སི་ཐན། སྔར་ལོ་རྒྱུས་ཀྱི་ཐོག་ལ་འབྲེལ་བ་ཞེ་པོ་ཞིག་འདུག་ག། ང་འདི་གིར་གི་སི་ཐན་གྱི་ཨེ་ནི་ཕྱི་སྲིད་བློན་ཆེན་གོང་མ་གཅིག། ཁོ་རང་ད་ཕྱི་སྲིད་བློན་ཆེན། Former Foreign Minister of Kyrgyzstan Government། ཁོ་རང་མཉམ་དུ་ལ་ཡ་ཨེ་ནི་དེ་པོ་རོ་ཕེ་སར་དེ་འདྲའི་གཉིས་ཙམ་བྱས་ང་ཞིག་ཐུག་པ་རེད། དེ་དུས་འོ་དེ་ཁོ་ཚོ་མི་ང་པར་ཞིག་བསྟན་སོང་། པར་དེ་ཨེ་ནི་རོ་སྒམ་ཅིག་སྒང་ལ་ཡ། དེ་རྫ་མགོ་ཅིག་སྒང་ལ་ཡ་ཡི་གེ་བྲིས་བཞག་པ་ཅིག། ཡི་གེ་དེ་ང་ཚོ་དབུ་ཅན་ཡིག་གཟུགས་ཡག་པོ་ཞེ་པོ་ཞིག་འདུག། ཨེ་ནི་དོན་དག་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་མ་ཎི་ཡིག་དྲུག་དེ་བོད་ཡིག་དབུ་ཅན་བཟོ་ལྟ་ཡག་པོ་ཞེ་པོ་ཅིག་བྲིས་བཞག་པ་ཞིག་འདུག། དེ་ཁོ་ཚོ་རོ་སྒམ་ཅིག་སྒང་ནས་འདུག་ས་རྙེད་སོང་ས། ས་དེའི་ག་རེ་རྟགས་བསྟན་པ་རེད་ལབ་ན། ཨེ་ནི་ཁོ་ཚོ་མ་གཞི་བཤད་ཤེས་ཀྱི་འདུག། ཁོ་ཚོ་གིར་གི་སི་ཐན་དང་དེ་ཚོའི་ས་ཁུལ་གྱི་མི་ཚོས་ཐུ་བྷོད་ཟེར་གྱི་རེད་བོད་ལ་ཡ། ཅིག་ཐུ་བྷོད་ཟེར་ནས་དཔེ་ལུང་པ་ཆེན་པོ་བྱས་པ་རེད་ཟེར་ནས་ཁོ་འདི་འདྲ་སྔ་མོ་ནས་འདི་འདྲ་བཤད་ཀྱི་རེད་ས། བྱས་ཙང་སྔར་དུས་དེ་བར་དུ་གིར་གི་སི་ཐན་དེ་ཚོ་བར་དུ་ཨེ་ནི་གང་ལྟར་བོད་ཀྱི་མི་ཆོས་རྒྱལ་ཚོའི་སྐབས་ནས་བྱས་འདུག་སེ་འབྲེལ་བ་བྱུང་བསྡད་པ་དེ་གསལ་པོ་རེད་ཤག། ཟེར་ན་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་མེས་པོ་དེ་སྟོབས་དང་ལྡན་པ་ཅིག་ཡིན་པ་དེ་གསལ་པོ་ཆགས་རེད། ཤེས་སོང་། རྒྱ་ནག་ལ་མར་ལ་ཨེ་ནི་དམག་འཁྲུག་མང་པོ་བརྒྱབ་ཡོད་རེད། འཁྲུག་པ་མང་པོ་བརྒྱབ་ཡོད་རེད། ཨེ་ནི་ལྷག་པར་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་བྱུང་བ་རེད་ལ། ཨེ་ནི་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་རྒྱ་ནག་ལ་དམག་ཐེངས་མ་མང་པོ་བརྒྱབ་འདུག་ག། ཚར་གཅིག་55་54་ལོར་ང་པེ་ཅིན་མར་ཕྱིན་པ་རེད། དེ་ནས་ཡར་ལོག་ཡོང་དུས་ཙ་ནས་ང་ཤིས་ངན་ཟེར་ཡག་གྲོང་ཁྱེར་དེ་སྔ་མོའི་ཐང་རྒྱལ་རབས་ཀྱི་རྒྱལ་ས་རེད། ལྷ་སའི་ཇོ་བོ་གདན་འདྲེན་ཞུ་ས་དེ་ཤིས་ངན་གྱི་གཙུག་ལག་ཁང་ཞིག་འདུག་ག། དེ་ནས་གདན་འདྲེན་ཞུས་ཤག། བྱས་ཇོ་བོ་གདན་འདྲེན་ཞུས་པའི་བཞུགས་ཁྲི་སྟོང་པ་ཅིག་མཇལ་ཡག་འདུག། དེ་དུས་ང་དེ་མཆོད་མཇལ་བྱེད་འདུག་བྱས་པ་རེད། བྱས་ནས་འོ་ཨེ་ནི་རྒྱལ་ས་རྙིང་ཁུངས་འདི་དེ་ཤིས་ངན་གྱི་དེ་དགོང་དག་ཅིག་ང་ཚོ་ཨེ་ནི་འཆམ་འཆམ་རབ་བྱས་བྱས་འདུག་སེ་གྲོང་ཁྱེར་གྱི་ཕྱིའི་ཨེ་ནི་གྱང་གི་ལྕགས་རི། ང་ཚོ་ལྷ་ས་ཞོལ་ལ་ཡ་གྱང་གི་ལྕགས་རི་མཐུག་པོ་ཅིག་འདུག་ཨ། འོ་འདི་ནང་བཞིན་ཅིག་གི་ཨེ་ནི་གྱང་གི་ལྕགས་རི་མཐུག་པོ་ཞིག་འདུག། ཆེན་པོ་ཞིག་འདུག། ང་ཚོ་འདིའི་ཁ་ལ་ཡ་འཆམ་འཆམ་ཕྱིན་པ་རེད། དེ་དུས་ང་མཉམ་དུ་ལ་ཡོང་མཁན་དེ་དུས་ཤིས་ཁང་ཟེར་ཡ་དེ་ཡོད་རེད། ཤིས་ཁང་སིན། ཤིས་ཁང་མངའ་སྡེའི་གྲོང་ཁྱེར་མ་རེད། ཤིས་ཁང་མངའ་སྡེའི་ཨེ་ནི་གཙོ་འཛིན་གཞོན་པ་ཧྥུའུ་སིན་ཀྲང་ཞེས་སྤོ་ལགས་ཡོད། ང་མཉམ་དུ་ལ་དེ་དུས་ཡོང་བསྡད་ཀྱི་ཡོད་རེད། ང་ཚོ་དེ་གྱང་གི་ཡ་ལྕགས་རི་འདི་སྒང་ལ་ང་ཚོ་ད་ག་སུ་བསྡད་བྱས་ལྷོད་ལྷོད་ཅིག་བསྡད་བསྡད་པའི་ཁ་ཐུག་ལ། ཨོ་ཁོང་གིས་ང་འདི་ས། དུས་རབས་འདི་དེ་དུས་ཀྱི་གསལ་པོ་གི་བཤད་མ་སོང་། ད་གང་ལྟར་ཁྲི་སྲོང་ཁ་ཐུག་ཏུ་བ་ཕལ་ཆེར་མེད་འགྲོ། བོད་པའི་དམག་མི་ས་ཆ་འདི་བར་དུ་ཡོང་པ་རེད་ས། ད་ཁོ་རང་བློ་གཟུ་བོར་གནས་པ་ཞིག་ཤེས་དགོས་རེད་ད། བོད་ཀྱི་དམག་ས་ཆ་འདི་བར་དུ་སླེབས་པ་རེད། ཨེ་ནི་རྒྱ་ནག་གོང་མ་རང་གི་རྒྱལ་ས་ཤིས་ངན་ནས་བྲོས་ཡག་ཁེལ་བ་རེད་ས། དེ་ད་བློ་གཟུ་བོར་གནས་པ་ཞིག་དྲང་པོ་ཅིག་ཤེས་དགོས་རེད་པ་ཁོ། བྱས་ཙང་འོ་དེ་འདྲ་རེད་ཤག། ཨེ་ནི་རྒྱ་ཡིག་གི་ཡིག་ཆ་རྙིང་པ་དེ་འདྲ་གི་ནང་ལོགས་ལ་མར་འདུག་སེ་ངས་ངོ་ཤེས་པའི་རྒྱ་ཡིག་གི་ཨེ་ནི་ག་ཚོད་མཁས་དབང་། རྒྱ་ནག་གི་ལོ་རྒྱུས་མཁས་དབང་དེ་འདྲའི་ངས་ངོ་ཤེས་པ་མང་པོ་ཡོད། འོ་ཁོ་ཚོས་དེ་འདྲ་ཟེར་གྱི་འདུག། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ང་ཚོ་བོད་པའི་ཁ་རྒྱུན་ལ་ཡ་རྒྱ་ཧོར་བོད་གསུམ་ཟེར་ཟེར་གྱི་འདུག་ང་། བྱས། ཨ་ནི་རྒྱ་ནག་རྒྱལ་ཁབ་གཅིག་སོག་པོ་རྒྱལ་ཁབ་གཅིག་བོད་རྒྱལ་ཁབ་གཅིག་རྒྱ་ཧོར་བོད་གསུམ། རྒྱལ་ཁབ་སྟོབས་དང་ལྡན་པ་གསུམ་ཡོད་རེད། དེ་འདྲ་བཤད་ཀྱི་འདུག་བྱས། ཨ་ནི་རྒྱ་ཡིག་གི་ནང་ལ་ཡ་ཐང་རྒྱལ་རབས་ནས་གོང་མ་ཐང་རྒྱལ་རབས་ནས་མན་ཇུ་རྒྱལ་རབས་བར་དུ་རྒྱ་ཡིག་གི་དེབ་ནང་ལ་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་གསལ་གྱི་མི་འདུག་དེ་རྒྱ་མི་མཁས་དབང་དེ་འདྲས་ང་དེ་འདྲ་ཟེར་གྱི་འདུག་ཤེས་སོང་ང་། ཨ་ནི་ད་ང་ཚོ་དེ་མཁས་དབང་མང་པོ་ཡོད་རེད་ལ། བྱས་ཙང་ངས་ཁྱེད་རང་ཚོ་ངས་ཀྱག་ཀྱག་བྱེད་སྙིང་འདོད་བྱུང་། ས་འདི་རྒྱ་མི་མཁས་པ་དེ་གིས་འདི་ཟེར་གི། བོད་རྒྱ་ཁོངས་ཡིན་པ་གོ་མིན་ཏང་གིས་བཤད་ཀྱི་ཡོད་རེད། གུང་ཁྲན་ཏང་གིས་བཤད་ཀྱི་ཡོད་རེད། དེའི་ཁུངས་བཅོལ་ས་དེ་བོད་ཀྱི་ལོ་རྒྱུས་དེ་འདྲ་ནང་བཤད་ཀྱི་འདུག་ས། གཙོ་ཆེ་ཤོས་བོད་ཀྱི་བླ་མ་དེ་འདྲས་པའི་རྒྱ་ནག་གོང་མའི་ཅིག་བོད་དེ་ཅིག་གཟེངས་རྟགས་རུ་ཅིག་དེ་རྒྱ་ནག་གོང་མའི་པའི་ཅིག་ཁ་སོ་རེ་པའི་རྒྱབ་སྐྱོར་རུ་ཅིག་ད་ཞེ་པོ་ཅིག་མཛད་བྱས་འདི་འཆར་བསྡད་ཀྱི་འདུག་བ། བྱས་ཙང་ཀ་ང་ཚོ་གནམ་གྱི་ལྷ་འཇམ་དབྱངས་གོང་མ་ཆེན་མོ་ཟེར་ནས་འཇམ་པའི་དབྱངས་ཀྱི་སྤྲུལ་པ་ལ་ངོས་འཛིན་གྱི་ཡོད་རེད། བྱས་ནས་བ། དེ་རྒྱ་ཡིག་མཁས་པ་དེ་ང་དེ་འདྲ་ས། བོད་རྒྱ་ཁོངས་ཡིན་པའི་ཁུངས་སྐྱེལ་དེ་བོད་ཡིག་ནང་ལ་ནས་བརྩི་ཤེས་ཀྱི་མ་གཏོགས་རྒྱ་ཡིག་ནང་ལ་ཡོད་མ་རེད་ས། ས་སུས་ལྕེ་བརྒྱ་རེད་ད། ད་དེ་ནི་ཆུ་ཚོད་ག་པར་འགྲོ་ས། ཆུ་ཚོད་ཕྱེད་ཀ་ཨེ་གཞན་སྐྱོན་མི་འདུག་བྱས་ནི། ད་འདི་འདྲ་ཅིག་དེ་དུས་ཡོད་རེད། ད་དེ་ཁྱེད་རང་ཚོ་མི་མང་པོ་ཅིག་ཡོད་པ་ཡིན་ཙང་ད་ག་ཚོད་ངས་དེ་ཁྱེད་རང་ཚོས་ཤེས་བཞག་ན། དངོས་ཡོད་གནས་ཚུལ་དེ་ཤེས་བཞག་ན་ཡག་པོ་འདུག་ག་བྱས་ནི། སྔ་མོ་ཚ་རོང་ཟླ་བཟང་དགྲ་འདུལ། སྐུ་གོང་མའི་ཞབས་གྲས་བྱས་བྱས། རྒྱ་ནག་ལ་མར་ཕེབས་དུས་ཙམ་ནས་སོག་པོ་དང་ག་སོག་དང་སོག་པོ་དང་རྒྱ་ནག་ལ་མར་ཕེབས་དུས་ཙམ་ནས་མཉམ་དུ་ཡོད་རེད། ཁོང་གིས་གང་བཤད་ཡག་འདུག་པེ་ཅིང་ལ་མི་གའི་ནི་དེ་དུས་གོང་མ་ཡུམ་སྲས་གསུང་གི་འདུག་ག་ཙི་ཤི་ཐེ་གུ་ཟེར། གོང་མའི་ཡུམ་འདི་བྱས། བྱས་ནི་འོ། དེ་དུས་ནི་གོང་མ་ཡུམ་སྲས་ཀྱི་གསོལ་སྟོན་བཤམས་བྱས། ཨ་ནི་དེ་དུས་གཞུང་ཞབས་དེ་འདྲའི་རྒྱ་ནག་གོང་མའི་གསོལ་སྟོན་ལ་ཕྱིན་པ་དེ་ཚོ་གྲས་ཨ་ནི་གོང་མའི་དེ་གསོལ་ཁྲོ་ཅོག་ཙེ་སྒང་ནས་ཨ་ནི་འཁྱེར་ཡོང་པ་ཡིན་ཟེར་ནས་ཀྲིན་མོག་མོག་དེ་འདྲ་ཨ་མ་ནང་ལ་འཁྱེར་ཡོང་བྱས། ཨ་ནི་གསོལ་ཚིགས་གྲུབ་ནས་མར་ཡོང་དུས་ཙ་ནས་དེ་རྒྱ་ནག་གོང་མའི་གསོལ་ལྕོག་སྒང་ནས་ཡིན་ད་ཟེར་ནས་ཨ་ནི་བྱིན་ལྡན་ནང་བཞིན་བྱས་སྤྲད་ཀྱི་རེད་ས། ང་ཚོ་དེ་བོད་པ་ཚོས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་དེ་རྒྱ་ནག་གོང་མའི་གསོལ་ལྕོག་སྟེང་གི་ཨ་ནི་དེ་མོག་མོག་རེད་ཟེར་བྱས་ནས་ཨོ་དེ་འདྲ་བྱེད་ཀྱི་ཡོད་ཟེར་ནས་དེ་ཚ་རོང་རང་ཁོ་རང་རང་མཐོང་བ་རེད། ང་དེ་འདྲ་ས། བྱས་ཙང་ཀ་བྱས་ཙང་ད་གང་ལྟར་རྒྱ་ནག་རྒྱལ་རབས་ནང་ལ་ཡ་ཅིག་བོད་རྒྱ་ཁོངས་སྐད་ཆ་དེ་བཤད་ཀྱི་མི་འདུག་ག་དེ་ང་ངོ་ཤེས་པའི་མཁས་པ་དེ་འདྲའི་ཁུངས་བཙན་པོར་ད་དུ་ཡིག་ཆ་རང་གི་ཐོག་ནས་དེ་འདྲ་བཤད་ཀྱི་འདུག་བྱས་གང་ལྟར་གང་ཡིན་ན་མིན་ནའི་བོད་ད་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཚོའི་ཁ་ཐུག་ལ་བོད་པའི་སྟོབས་དང་ལྡན་པ་ཅིག་རེད་ཤག་དེ་ནས་དཔེར་ན་འབྲོམ་སྟོན་པའི་ཁ་ཐུག་ལ་ཡ་ཨེ་ནི་བོད་མི་གྲངས་ག་ཚོད་ཡོད་མེད་མི་རྩིས་ཆེན་མོ་མཛད་པ་ཟེར་ཞིག་སྐད་ཆ་ཞིག་འདུག་ག་མི་གྲངས་ག་ཚོད་ཡོད་མེད་དེ་དུས་ས་ཡ་10་ཟེར་གྱི་འདུག་ག་དེ་ནས་ག་ལེ་ག་ལེ་ལ་ཡ་ད་ཨེ་ནི་ང་རང་ཚོ་དེ་སྔ་ད་བོད་ལ་ཡ་སྤྱིར་བཏང་བོད་པའི་བོད་མིའི་གྲངས་ཀ་བཤད་དུས་ཙ་ནས་ས་ཡ་6་7་བཤད་ཀྱི་ཡོད་རེད་པ། བྱས་ཙང་ཀ་འབྲོམ་སྟོན་པ་ཡོད་པའི་ཁ་ཐུག་ལ་ཡ་མི་རྩིས་ཆེན་མོ་མཛད་དུས་ས་ཡ་10། ད་དེ་ནས་མར་ལོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་གཞུག་གུ་ས་ཡ་6་སྒང་ལ་ད་ཕྱིན་པ་རེད། བྱས་ཙང་ཀ་བོད་ཞིག་གི་ཞེ་པོ་ཞིག་མར་རྒུད་འདུག་ག་ས་དེ་ཡི་དེ་ཕྱོགས་གཅིག་ནས་ཨེ་ནི་བོད་སིལ་བུ་ཆགས་ནས་མངའ་བདག་ཁྲི་རལ་བཀྲོངས། ཨེ་ནི་བོད་སིལ་བུ་ཆགས། དེ་ནས་ཨེ་ནི་བོད་ཀྱི་བོད་ནུས་ཤུགས་དེ་མར་ཉམས་ཆགས། ད་ཆབ་སྲིད་ཀྱི་ཐོག་ནས་པའི་དར་རྒུད་སྣ་ཚོགས་ཤིག་བྱུང་པ་རེད་དེ། ཡིན་ནའི་ང་ཚོ་སྐད་ཡིག་ཅིག་ཟུར་དུ་ཡོད་བྱས། དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཞང་ཞུང་སྨར་ཡིག་ཟེར་ཡ་དེ་ཡར་རྒྱས་བཏང་པ་ཡིན་ནའི་འདྲ་འདུག་འོ་ད་བོད་ཡིག་གསར་དུ་བཟོས་པ་ཡིན་ནའི་འདྲ་འདུག་གང་ལྟར་ག་ཡིན་ནའི་མེད་ནའི་ཐོན་མི་སམ་བྷོ་ཊས་ང་ཚོ་བོད་ཡིག་དབྱངས་དང་གསལ་བྱེད་ཡོད་དེ་ངས་རྒྱ་ཡིག་ལ་དཔེ་མ་བལྟས་པ་བྱས། རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་ནས་བཟོས་འདུག་ག། སྲོང་བཙན་སྒམ་པོའི་ཁ་ཐུག་ལ། དེ་ནས་མར་བྱས་ནས་ང་རང་ཚོ་བོད་ཡིག་དཔེ་དེ་ཟུར་ཟ་ཅིག་ཆགས་བསྡད་འདུག་ག། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས་མཁན་ཆེན་ཞི་བ་འཚོས་བསམ་ཡས་གཙུག་ལག་ཁང་བཞེངས་ནས་དེའི་ནང་ལ་སྡེ་ཚན་སྡེ་ཚན་ཁ་ཤས་བཟོས་འདུག་ག། ཨེ་ནི་རྣམ་དག་ཚུལ་ཁྲིམས་གླིང་ཟེར་ནས་སྡོམ་པ་འབོགས་ཆོག་གནང་ནས། སད་མི་མི་བདུན་རབ་ཏུ་བྱུང་ཡག་གི་མཚོན་པའི་དེ་ཚོའི་གྲས་དེ་ན། གླིང་གཅིག་ལ་ཡ་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་བསྟན་བཅོས་བསྒྱུར་ཡག་གི་ཅིག་ཊ་རན་སི་ལེ་ཤན་གྱི་སེན་ཊར་རུ་གཅིག་བཙུགས། དེ་འདྲ་གནང་འདུག་ག། བྱས་ཙང་ང་དེ་འདྲ་མཁས་དབང་ཁ་ཤས་ཀྱིས་དེ་འདྲ་ཟེར་མྱོང་། མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་ཡིག་བསླབ་ཡག་གི་དེ་ཨེ་ནི་དེ་ག་ཟེར་འབད་བརྩོན་གནང་པ་རེད་དེ་འདྲ་བཤད་འདུག། ག་ད་ག་ཡིན་ནའི་མིན་ནའི་ཁོང་གི་ཁ་ཐུག་ལ་ཡ་ད་བོད་ལ་ཡ་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འོ་ད་སངས་རྒྱས་པའི་ཆོས་དེ་བོད་སྐད་རང་གི་ཐོག་ནས་སློབ་ཁྲིད་བྱེད་ཡ་ཅིག་བྱས། དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་ཡིག་ཅིག་འདུག། བོད་ཡིག་ཅིག་ཡོད་ནི་ཡོད་རེད། ད་ད་གའི་ནང་ལོགས་ལ་ཨེ་ནི་སྡེ་སྣོད་གསུམ་གྱི་གཞུང་འདི་ད་ལེགས་སྦྱར་ནང་ལ་གཙོ་བྱས་ཡོད། ལེགས་སྦྱར་ནང་ལ་ཡོད་པ་འདི་ད་ཚང་མ་ལོག་ད་བསྒྱུར་ཐུབ་པ་བྱུང་ན་ཡག་པོ་འདུག་གསུངས་ནས། ཨེ་ནི་ད་རིམ་པས་རིམ་པས་ཀྱི་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག། ཁྱོན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཞིག་བོད་ཡིག་ནང་ཡོད་རེད། བྱས་ཙང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གང་ལྟར་ནང་པ་སངས་རྒྱས་པའི་གཞུང་གཅིག་ལ་བཀའ་འགྱུར་བསྟན་འགྱུར་དེ་ཕལ་ཆེར་མང་ཤོས་ཆགས་འདུག་བ། པཱ་ལིའི་གཞུང་དེ་འདྲ་མང་པོ་ཡོད་མ་རེད།